ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་ཁ་སོར་བརྙན་འཕྲིན་འདིའི་བརྒྱུད་ནས་ཨ་ནི་ཅིག་ད་ངས་ཁ་སོར་ཅིག་ད་ནམ་རྒྱུན་ཅིག་དོ་སྣང་བྱས་བསྡད་མཁན་ཡོད་རེད་བ། ང་ཚོ་མི་མང་མང་པོ་ཅིག་ད་གང་ལྟར་ཅིག་འདི་པར་དུ་ད་ང་ལ་ཡ་ཁ་པར་བཏང་བྱས་གང་ལྟར་འབྲེལ་བ་མང་པོ་གནང་ཡོང་གི་འདུག་འདི་གི་དེ་ལ་ངས་ཁ་ཐུག་ཁ་ཐུག་ད་ལན་རྒྱབ་མ་ཐུབ་སོང་ཙང་དེ་རིང་ངས་དེ་ད་ཁ་སོ་རེད། བརྙན་འཕྲིན་དེའི་བརྒྱུད་ནས་ད་ང་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། ད་ངས་དེ་རིང་འདིར་འདུག་བྱས་ཅིག་ཁ་སོར་ད་སྤྱི་ཚོགས་ནང་ལ་ཡ་འདུག་དོ་སྣང་བྱས་བསྡད་པའི་སྐབས་ལ་ཡ། ད་དངོས་གནས་ཅིག་ཁ་སོ་རེད། ད་དང་པོ་དེ་ལ་ཡ། ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཟེར་བ་རེད་བ། ད་གང་ལྟར་ད་ལྟ་བར་དུ་བྱུང་མ་མྱོང་ཡ་ཞིག་ད་གང་ལྟར་ང་ཚོ་ཅིག་ད་སྤྱི་ཚོགས་འདིའི་ནང་ལ་ཡ་དངོས་གནས་འཁྲུག་རྐྱེན་ཞེ་པོ་ཅིག་ད་ད་ལྟ་འདས་པའི་ཉི་མ་ཁ་ཤས་ཀྱི་ནང་ལ་ཨ་ནི་གཞོན་ནུ་གི་ད་ལོ་50་འཁོར་བའི་དུས་དྲན་འདིའི་སྒང་ལ་ཡ་ད་ངའི་བཀའ་སློབ་གལ་ཆེ་ཤོས་ཅིག་འདི་ད་ཨ་ནི་སྐུ་ངོ་བསྟན་འཛིན་དགེ་བཤེས་ལགས། སྐུ་སྒེར་དྲུང་ཆེ་ཟུར་པ་སྐུ་ངོ་བསྟན་འཛིན་དགེ་བཤེས་ལགས་མཆོག་གིས་བཀའ་མོལ་ཞིག་གནང་སོང་། དངོས་གནས་ཅིག་མི་འབུམ་གཅིག་ལྷག་ཙམ་ནང་ལོགས་ལ་འདིའི་འཆམ་མཐུན་བྱེད་མ་ཐུབ་ན་ང་ཚོ་ངོ་ཚ་པོ་རེད། དངོས་གནས་སྐད་ཆ་བདེན་པ་རེད། འདི་རེད། དེ་དངོས་གནས་བཀའ་སློབ་ཞེ་པོ་ཅིག་དཔེ་ད་ནན་པོ་ཞིག་གནང་སོང་བསམ་སོང་། ངས་འདི་ཚང་མས་ང་ཚང་མས་བསམ་བཏང་དགོས་ཡ་ཅིག་ད་ང་ཚོ་ཚང་མའི་ཁ་ལ་གཅིག་པ་ཡོད་རེད། རེད་བ། ཅིག་སྤྱི་ཚོགས་ནང་ལ་ཅིག་དངོས་གནས་ཅིག་ད་ད་2000། ད་འདི་རུ་ཟེར་བ་2011 12 13་བར་དུ་ང་ཚོ་རེ་བ་ཞེ་དྲག་བརྒྱབ་རེད། དགུང་ལོ་དཔེ་སྐྱབས་མགོན་རིན་པོ་ཆེ་གི་ཡིན་ནའི་ལོ་ཆུང་བ་ཡིན་ནའི་དཔེ་ཡག་པོ་འདུག་ཟེར་ཞེ་དྲག་གི་རེ་བ་བརྒྱབ་རེད། ད་རེ་བ་བརྒྱབ་ནས་ཨ་ནི་ད་ལྟའི་སྲིད་སྐྱོང་བདམས་པ་རེད། ད་ཧར་ཝར་ནས་ཅིག་ཞེ་པོ་ཅིག་ཁ་ལ་ཁད་ཅིག་ཡོང་ཅིག་ད་རྦད་དེ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཞེ་པོ་ཅིག་ག་བྱེད་ཀྱི་ཡིན་ཟེར་ཡོང་བ་རེད། མི་རེ་བ་ཞེ་དྲག་བརྒྱབ་རེད། ད་ང་ཚོ་ནི་ཕྱི་མིག་ཞིག་ལྟ་དང་། རེད་བ། འདས་པའི་ལོ་10འི་ནང་ལོགས་ལ་ད་ཕྱི་མིག་ཞིག་ལྟ་དང་ང་ཚོ་ག་རེ་བྱུང་འདུག་དངོས་གནས་དྲང་གནས་ད་རྦད་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ད་དཔོན་བཙན་བྱོལ་ལ་ཕེབས་ནས་ལོ་ངོ་60འི་ནང་ལ་ཡ་སྐུ་ལས་ག་རེ་བསྐྱོན་པ་རེད། དམིགས་བསལ་སྐུ་ལས་བསྐྱོན་ས་དེ་ཅིག་ད་ལྟ་བར་དུ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བརྩིས་པའི་ད་གང་ལྟར་དངོས་གནས་ཅིག་རྒྱལ་དབང་སྐུ་ཕྲེང་རིམ་བྱོན་ནང་བྱས་ན་འགྲིག་རེད། ད་ད་ལྟ་བར་དུ་བྱུང་མ་མྱོང་བ་ཞིག་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་གང་ལྟར་བོད་མི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ། མདོ་དབུས་ཁམས་གསུམ་གྱི་མི་བོད་པ་ཡིན་ཟེར་ཡ་ཅིག་མ་གཏོགས་ཅིག་གི་དངོས་གནས་ཅིག་ད་ཅིག་རྡོག་རྩ་གཅིག་སྒྲིལ་དཔེ་བཟོ་ཡ་གི་ད་དེ་འདྲས་ཀྱི་བཟོས་གནང་ནས་དཔེ་ང་ཚོ་དཔེ་ཆུང་དུས་རྡ་རམ་ས་ལ་ད་རྒྱ་གར་དུ་བ་བསྡད་པའི་སྐབས་ལ་ཡ་བོད་པ་ཡིན་ཟེར་ཡ་མ་གཏོགས་ཅིག་ང་ཨ་མདོ་ཡིན་ཁམས་པ་ཡིན་ཟེར་ཅིག་སྐད་ཆ་ཅིག་ཧ་ལམ་ཅིག་ནང་ལ་དེ་འདྲས་དོགས་པ་རྣམ་རྟོག་ཞིག་ད་མེད་ཡོད་མ་རེད། རེད་བ། ད་གཟིགས་དང་འདས་པའི་ལོ་ཁ་ཤས་ཤིག་ནང་ལ་ག་རེ་ཆགས་སོང་ང་ཚོ། དངོས་གནས་ཅིག་ད་ང་ཚོ་མི་མང་མགོ་འཁོར་བྱས། ད་ཆབ་སྲིད་ཀྱི་དབུ་ཁྲིད་དངོས་གནས་ཅིག་ཁྱོན་ནས་ཉམས་མྱོང་ཁྱོན་ནས་མེད་མཁན། ད་ཐེབས་ཆག་ཞེ་པོ་བསྡམས་ཡོང་དུས་སྒང་ལ། ད་གཟིགས་དང་ང་ཚོ་ག་རེ་ཆགས་སོང་། དངོས་གནས་ཅིག་ད་བཙན་བྱོལ་སྒྲིག་འཛུགས་ནང་ལ་ཟེར་ན་མི་འདུག་ང་རང་ཚོ་བཙན་བྱོལ་ད་ཨ་མི་རི་ཀ་རེད། ད་ག་ནང་བཞིན་ཀེ་ན་ཌ། ད་ག་ནང་བཞིན་ད་ཨོ་སི་ཀྲོ་ལི་ཡ། ད་བོད་པ་འདུས་སྡེ་ག་བ་ཆེན་པོ་ཡོད་ན་འདིའི་ནང་ལ་ཡ། ཆུང་ས་བཟའ་ཚང་ཡན་ཆད། ཆེ་ས་ཚོགས་པ་ཡན་ཆད། ད་ཚང་མ་ཁག་གཉིས་གཉིས་གཉིས་ཆགས་བསྡད་ཀྱི་འདུག་བ། བ། ད་རྡོག་རྩ་གཅིག་སྒྲིལ་ཁྱོན་ནས་མི་འདུག་བ། བ། ད་འདི་ག་རེ་བྱས་རེད། འདི་འདྲའི་གི་ད་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་དུས་སྐབས་ཅིག་སྐུ་ལས་བསྐྱོན་བཞག་པ་འདི་དངོས་གནས་ཅིག་ད་བོད་1960་རེ་གྲངས་ནས་བྱས་ནས་པའི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ཡ། ལྷག་པར་དུ་ཨ་ནི་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ཨ་ནི་པའི་ད་རྡ་རམ་ས་ལ་ཡ་1963་ནང་དུ་བ་ལ་ཡིན་པ་ཡོད། ཡ་གདན་འདྲེན་ཞུས་བྱས་དངོས་གནས་ཕོ་བྲང་རྙིང་པ་ལ་གདན་འདྲེན་ཞུས་ནས་པའི་འདི་ག་དེ་རུག་རུག་བྱས་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་པའི་འདི་འདྲའི་གི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཁུར་བཞེས་བཞག་ཡ་གི་ད་ད་ལྟ་གི་ཚོགས་གཙོ་བཟོས་བཞག་ཡ་འདི། ད་2014 15 16་ནས་ཅིག་གཏོར་སོང་བ་འདི་ག་དེ། ད་ལྟ་སྡུག་རུ་ཕྱིན་སོང་བ། 2021་བར་དུ་སྡུག་རུ་ཕྱིན་སོང་བ། 20་བར་དུ་ད་20་བར་དུ་ཟེར་དགོས་རེད་བ། རེད་བ། ད་སྐད་ཆ་པ་རྡོག་རྡོག་རེ་ཁ་ཐུག་རེ་ཞུས་པ་ཡིན་ན། ད་ལྟའི་ལས་ཐོག་སྲིད་སྐྱོང་གིས་ཁྱོད་འདི་ལག་པ་འཆང་མ་སོང་བ། ང་མེད་ཟེར་མི་ལ་མཛུབ་བཙུགས་བསྡད་སོང་། མི་མང་ལ་མཛུབ་བཙུགས་བསྡད་སོང་བ། རེད་བ། ཐ་ན། ཁ་སང་། ག་རེ་ཉི་མ་ཁ་ཤས་ཤིག་གོང་ལ་ཡ་གསར་འགོད་ལྷན་ཚོགས་ཤིག་སྒང་ལ་ཡ་ནི། གསར་འགོད་ལྷན་ཚོགས་ཟེར་བ་རེད། ད་ག་རེ་དེ། press conference རེད། ག་རེ་ཅིག་སྒང་ལ་ཡ་དེ་ནི། གསར་འགོད་གསལ་བསྒྲགས་ཡིན་པ་དེ་འདྲ་ཅིག་སྒང་ལ་ད་སྲིད་སྐྱོང་གིས། ཕ་གི་རྒྱ་གར་ཚགས་པར་རྒྱག་མཁན་ཅིག་གིས། ད་རེས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་རྒྱལ་བ་རིན་པོ་ཆེ་བར་འགལ་ཟླ་འདུག་ཟེར་ཁོས་ཚགས་པར་བྲིས་བཞག་རྒྱུ་འདི། ཁོས་འདི་རྒྱ་མིས་པེ་ཤ་སྤྲད་བཟོས་ཡོད་ལོ་བྱས་ཁོས་དེ་འདྲའི་ཕར་བཟོ་གི་འདུག་བ། དེ་འདྲ་བཟོས་སོང་ང་། ག་དེ་གི་ནུས་མེད་བཏང་གི་འདུག་བ། ཁོས་ཀྱི་ཚགས་པར་རྒྱག་མཁན་སྐད་ཆ་དེ་དངོས་ཡོད་གནས་ཚུལ་བཤད་འདུག་བ། ག་ད་འགལ་ཟླ་ཡོད་པ་ཅིག་གསལ་པོ་རེད་བ། རེད་བ། ད་འདི། གང་ལྟར་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དང་དངོས་གནས་ཆོལ་ཁ་ཆོས་ལུགས་མཐུན་སྒྲིལ་ཚང་མ་དམ་གཙང་བྱས་ནས་ཕེབས་དུས་སྒང་ལ་འདི་གའི་ཚང་མ་གཏོར་བཤིག་བཏང་ཕྱིན་སོང་ང་། ད་རེས་སྲིད་སྐྱོང་གིས། དེ་ལག་པ་འཆང་མ་སོང་ང་། དེ་ལ་ཡ་ཤུགས་རྒྱག་མ་སོང་ང་། དབུ་མའི་ལམ་དེ་ཕར་བཞག་བྱས་མི་དགོས་ཡ་ལྔ་དང་50་ཆ་ནང་ཡང་ཕྱིན་ཅིག་འགྲོ་གི་བསྡད་སོང་ཨ། འགྲོ་སོང་ཚོད་མེད་བཏང་བྱས། རེད་བ། འོ་འདི་ངས་དེ་འདྲ་ཅིག་ཞུ་འདོད་བྱུང་ཟེར་བ། ད་མ་འོངས་པ་ལ་ག་ལེ་ངས་འདི་ག་འདི་མ་ཞིབ་ཅིང་ཕྲ་བ་ཞུ་གི་ཡིན། ད་ད་ལྟ་གཟིགས་དང་། ང་ཚོ་ད་ཨ་ལེ་ངས་ལ་ཞེན་པ་བཞག་ནས་ང་རང་ཚོ་གི་སྤྱི་འཐུས་ནང་ལོགས་ལ་གཟིགས་དང་། རེད་བ། ད་ཉེ་ཆར་སྤྱི་འཐུས་རྒྱུན་ལས་ནང་ལ་ག་འདྲ་ཆགས་སོང་ཡ། བོད་མིའི་སྒྲིག་འཛུགས་ལ་ཡ་ད་གང་ལྟར་བོད་མིའི་སྒྲིག་འཛུགས་སྤྱི་འཐུས་རྒྱུན་ལས་ད་ཁྲིམས་བཟོ་ལྷན་ཚོགས་རེད་བ། འདི་གི་ཁྲིམས་ཞིབ་ཁང་ལ་ཡ་ག་ཚོད་ད་འདི་བྱས་སོང་རེད་བ། ད་ང་དང་པོ་འདི་ནས་ཞུ་འདོད་བྱུང་སོང་ནས་ཅིག་ད་ང་ཚོ་འདི་ངས་དེ་རིང་ཞུ་དགོས་ཡ་བརྙན་ཐུང་བཟོ་དགོས་ཡ་འདི། ང་ཚོ་མི་མང་ཚོ་གི་མི་མང་ནང་ལོགས་ནས་རེད་བ། འདི་གི་ད་མི་མང་མི་རེ་ངོ་རེ་ནས་འགན་ཅིག་བྱེད་དགོས་ཡ་ད་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་རེད་བ། ངས་བལྟས་ན་རེད་བ། ད་ངས་ནམ་རྒྱུན་ནས་བཤད་བསྡད་ཡ་དེ་སྐད་ཆ་ཅིག་ཁ་རི་ཁ་ཐུག་དང་ཡིན་ན་ཡིན་མེད་ན་མེད་ཁོ་ཁ་རི་ཁ་ཐུག་བཤད་ཞུ་བསྡད་ཀྱི་ཡོད། དྲང་པོ་དྲང་བཞག་ཞུ་བསྡད་ཀྱི་ཡོད་རེད་བ། འདི་སུ་ལ་ཕོག་པ་ཡིན་ན་ཁོ་ད་འདི་ལ་ཐབས་ཤེས་གང་མི་འདུག་དངོས་གནས་དྲང་པོ་ཡིན་རེད་བ། སྐད་ཆ་དྲང་པོ་དྲང་བཞག་དང་ཁོ་ག་རེ་ཡིན་སྤྱི་ཚོགས་ནང་ལ་ཡོ་བསྲང་བྱས་ནས་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གི་དཔེར་ན་སྲིད་སྐྱོང་འགྲིག་གི་མི་འདུག་ཟེར་ངས་སྐྱོན་བརྗོད་ཞུ་བསྡད་ཀྱི་ཡོད། ཞུ་དགོས་ཀྱི་རེད། དབུ་མའི་ལམ་ང་ཚོ་འདི་དམངས་གཙོ་གི་དམངས་གཙོ་ཡ་ཅིག་དམངས་གཙོའི་ལམ་ནས་བདམས་བཞག་དེ་ང་ལ་འདི་དམངས་གཙོའི་ལམ་ནས་བདམས་བཞག་པའི་མི་དེ་གི་ལས་ཀ་བྱེད་སྟངས་ཡག་པོ་བྱེད་ཀྱི་མི་འདུག་ན་འདི་ལ་ང་ཚོ་གི་སྐྱོན་བརྗོད་བྱེད་དགོས་ཀྱི་ཡོད་རེད། འདི་མི་སྒེར་ལ་སྐྱོན་བརྗོད་བྱས་པ་མ་རེད། སྒེར་ལ་མ་དགའ་བའི་སྐད་ཆ་མ་རེད། རེད་བ། འདི་ང་ཚོ་དམངས་གཙོའི་འགྲོ་སྟངས་ཅིག་རེད། ད་འདི་ད་རིང་ངས་ཞུ་སྟངས་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། དཔེར་ན་ད་སྤྱི་འཐུས་ནང་གཟིགས་དང་རེད་བ། ག་རེ་ཆགས་སོང་། ཨོ་འདི་གའི་ཚང་མ་ད་རིང་རྒྱུན་ལས་ནང་ཡོད་དེ་ངས་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ག་རེད་འདུག་བ། རེད་བ། ད་གཟིགས་དང་། ད་ལོ་ཁ་ཤས་ཀྱི་ནང་ལ་ཡ། དཔེ་སྤྱི་ཚོགས་ནང་ལ་ཡ་ད་མང་མི་མང་དཔེ་དམངས་ཀྱི་ཁའི་ནང་ལ་སྐད་ཆ་ག་རེ་ཡོད་རེད། མང་ཆེ་བ་ཅིག་གིས་ད་མི་མང་ཁའི་ནང་ལ་ག་རེ་ཡོད་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཆོས་ལུགས་སྤྱི་འཐུས་དགོས་མི་འདུག་གྲྭ་ཆས་གོན་མཁན་དེ་ག་ཡེ་དགོས་ཀྱི་མི་འདུག་ཟེར་ཤུགས་ཆེན་པོ་བཤད་སོང་ཨ། འདི་སྐད་ཆ་དེ་ག་འདྲ་སེ་སླེབས་པ་རེད། ད་ག་སེ་མ་ག་ནས་ཞུ་བ་མ་རེད་བ། དགེ་འདུན་པ་ལ་ཁ་བཏང་བ་མ་རེད་བ། ཡི་གེ་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་སླེབས་བསྡད་མཁན་གྱི་ཚབ་ལ་སླེབས་བསྡད་མཁན་སྐུ་ཚབ་བྱས་ནས་སླེབས་བསྡད་མཁན་གྱི་གྲྭ་ཆས་གོན་བསྡད་མཁན་དེ་ག་དེ་མཁན་པོ་ཡིན་ཟེར་མཁན། དགེ་བཤེས་ཡིན་ཟེར་མཁན། ལྷ་རམས་ཡིན་ཟེར་མཁན་མི་དེ་ག་དེ་གི་སྤྱི་ཚོགས་ནང་ལ་ག་ཚད་འཁྲབ་སོང་ཡ་ད། དེ་ག་དེ་གི་དགེ་སློང་ཅིག་ལྷ་རམས་ཅིག་མཁན་པོ་ཡིན་ཟེར་མཁན་མིང་འཁྱེར་ནས་ཡོང་མཁན་དེ་ག་དེ་གི་ད་སྤྱི་ཚོགས་ནང་ལ་ཡ། ད་ཁྱིམ་པ་སུན་འབྱིན་གྱི་ལས་ག་ཚད་བསགས་སོང་ཡ། ག་འདྲ་བྱེད་ཀྱི་འདུག་ཡ། ནམ་རྒྱུན་ང་ཚོ་དགོན་པའི་ནང་བསྡད་དུས་སྒང་ལ་ཁྱིམ་པ་སུན་འབྱིན་གྱི་ལས་ཟེར་དུས་ཞེ་པོ་གལ་ཆེན་པོ་བརྩི་གི་རེད་བ་ད། རེད་བ། ད་དེ་ག་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡར་ཡོང་བསྡད་རྒྱུ་དེ་ཚོ་དེ། སྐུ་ཚབ་ཅིག་སླེབས་རྒྱུ་དེ་ག་དེ། དངོས་གནས་བྱས་ན། ད་གདན་ས་ཁག་ཡིན་ན་ཨ་ལས་གདན་ས་དགེ་ལུགས་ཡིན་ན་དགེ་ལུགས་ཀྱི་ད་དགའ་ལྡན་ཁྲི་པ་ནས་མར་ཅིག་མཁན་ལས་ཟུར་ཚང་མ་ད་དེ་ག་ཚང་མ་ལ་འགན་ཅིག་ཡོད་རེད་བ། དེ་ག་ཚང་མ་འཇམ་ཐིང་བསྡད་ཀྱི་འདུག་བ། ཚིག་གཅིག་བཤད་ཀྱི་མི་འདུག་བ། ག་རེ་ཁོ་ཚོས་བཤད་རྒྱུ་དེ་ག་དེ་ཁོ་ཚོས་བྱེད་རྒྱུ་དང་བཤད་རྒྱུ་དེ་ག་དེ་ག་རེ་ཁྱེད་རང་ཚོ་གི་ཚབ་མཚོན་གྱི་ཡོད་རེད་པས། ཚབ་མཚོན་གྱི་ག་ཚོད་ད་དེ་ལ་ཡ་མོས་མཐུན་བྱེད་ཀྱི་ཡོད་རེད་པས། ཁ་ཁ་བསྡད་ཡ་དེ་ངའི་སྐད་ཆ་དེ་རེད་ད། ད་ག་ནང་བཞིན་ས་སྐྱ་ཡིན་ན་ད་རེད། ས་སྐྱ་གོང་མས་གཙོས་པའི་ད་དེ་གི་ཚང་མ་ལོ་ས་སྐྱ་ནང་ལ་ཡ། ས་སྐྱའི་གི་ཆོས་བརྒྱུད་ཀྱི་མཁན་པོ་ཡིན་ཟེར་མིང་འཁྱེར་ནས་ཡོང་བསྡད་མཁན་དེ་གི་དེ། དཔེ་ཆོས་ལུགས་དང་ཆོལ་ཁ་དཀྲུག་ཅིག་ཡོང་དཔེ་འདྲ་མི་འདྲ་18་བཤད་ཡོང་དུས་ག་ལ། ས་སྐྱ་ནང་ཁ་ཁ་བསྡད་ཀྱི་འདུག་ཚང་མས། ད་འགན་ཞིག་འཁྱེར་དུས་ཚོད་སླེབས་འདུག་བ། ད་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལོ་15་ནས་དགུང་ལོ་15་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་བཙོག་བཙོག་བཟོས་ཆོས་བརྒྱུད་ཚ་པ་རྡོག་རུག་རུག་བཟོས་ཡ། ཆོལ་ཁ་རུག་རུག་པའི་སྐྱིད་ན་སྐྱིད་སྡུག་ན་སྡུག་མཉམ་ཡིན་གསུང་ཡ། དེ་གའི་ཚང་མ་རུག་རུག་བཟོས་ནས་ཚ་ཐག་ཐག་བཟོས་བསྡད་ཡ་དེ་འདི་མ་གཏོར་བཤིག་བཏང་དེ་ག་ལ། ད་དེ་གའི་དེ་ལ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་ཐུགས་ཁུར་བཞེས་ཡ་རྒྱུ་དེ་ལ། ད་ང་ཚོས་དེ་ལ་ཡ། ཕྱར་བ་གྲུ་འདེགས་བྱེད་ཡག་དུས་ཚོད་སླེབས་མ་རེད་པས། སླེབས་པ་མ་རེད་པས། ད་ངས་བལྟས་ན་རེད་ད། རེད་བ། བསམ་བློ་བཏང་ངས་བསམ་བློ་བཏང་རེད་ཤག་བསམ་གི། ལྷག་པར་དུ། ད་དགེ་ལུགས་ཡིན་ན། དགའ་ལྡན་ཁྲི་པ་ནས་མར་ཤར་བྱང་ཆོས་རྒྱལ་རྣམ་གཉིས། ད་ག་ནང་བཞིན་མཁན་ལས་ཟུར་ད་དེ་གི་དེ་དངོས་གནས་ཅིག་ང་ཡིན་ཟེར་མཁན་དེ་གི་དེ་ད་ཁ་ཅིག་གྲག་རན་ཤག་འགན་ཅིག་འཁྱེར་རན་ཤག་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་གི་ཡོད་ན། རེད་བ། ད་དེ་ནས་ད་ག་ནང་བཞིན་ཆོས་བརྒྱུད་ཁག་ད་ག་རང་རེད། ང་ཚོ་བསམ་བློ་བཏང་བསྡད་ཡ། ད་ལྟ་བར་དུ་དངོས་གནས་དཔེ་ཅིག་བོད་སྲིད་པ་ཆེ་ད་ལྟ་བར་དུ་བྱུང་མ་མྱོང་བའི་གི་ཆོས་བརྒྱུད་དེ་གི་དེ་ག་འདྲའི་ཚ་ཚ་རུ་རུ་བཟོས་སོང་ཡ། རྒྱལ་བ་རིན་པོ་ཆེ་གིས་ག་འདྲའི་དམ་གཙང་གནང་གི་འདུག་ག་འདྲའི་སྐུ་ལས་བསྐྱོན་གི་འདུག་བོད་ཀྱི་ཆོས་བརྒྱུད་འདི་སངས་རྒྱས་ཀྱི་བསྟན་པ་འདི་དཔེ་ཡ་བཅོམ་ལྡན་འདས་ཀྱི་གསུང་ཡིན་དང་མིན་གྱི་ཧ་ལམ་དཔེ་ནཱ་ལེནྡྲ་གི་ཆོས་བརྒྱུད་ལ་མ་གཏུགས་ནས་དཔེ་དེ་སའིན་ཊིསི་དང་མཉམ་དུ་དང་ཚན་རིག་པའི་མཉམ་དུ་ལ་ཡ་བཀའ་མོལ་གནང་དེ་འདྲའི་གི་གལ་ཆེན་པོ་དེ་འདྲ་བཟོས་ཡོད་རེད་བ། ད་འཛམ་བུ་གླིང་ལ་ཡ་ངོམ་ཆུང་བ་ཅིག་བཟོས་བཞག་རེད་བ། དེ་སུས་བཟོས་པ་རེད། ད་ལྟའི་རྒྱལ་བ་རིན་པོ་ཆེ་གིས་བཟོས་གནང་བ་རེད་བ། དེ་འདྲའི་གཅིག་ལ་བྱེད་མཁན་གཅིག་ལ་ད་ང་ཚོ་གི་དངོས་གནས་གཅིག་ཕྱར་བ་གྲུ་འདེགས་བྱེད་ཡག་གི་དུས་ཚོད་ཅིག་སླེབས་ཤག་འགན་འཁྱེར་ཡག་གི་དུས་ཚོད་ཅིག་སླེབས་ཤག་ད་སོ་སོའི་ཤག་དང་སོ་སོའི་དགེ་ཕྲུག་དང་སོ་སོའི་ཅིག་ག་ཚོད་རེ་གཉེན་ཉེ་ཚོ་དེ་འདྲ་ཅིག་སྐྱོང་གི་བསྡད་ཡག་གི་ད་དུས་ཚོད་རྩ་ནས་མ་རེད་ཤག་བསམ་གི་ཡོད་རེད་ངས། སྤྱི་ཚོགས་སྦོ་ལུག་ཡོང་གི་ད། ང་ཚོ་རྦད་སྦོ་ལུག་ཡོང་གི་ད། རེད་བ། ཆོལ་ཁའི་ནང་ལོགས་ཤིག་ལྟ་དང་། ཆོས་བརྒྱུད་ནང་ལོགས་ཤིག་ལྟ་དང་། ག་རེ་ཆགས་བསྡད་ཤག་ང་ཚོ་ཚང་མ་ལོ། རེད་བ། དངོས་གནས་ད་ང་ཚོ་ཏིག་ཏིག་ཅིག་དེ་འདྲས་ཅིག་མ་བྱས་པ་ཡིན་ན་མི་འབུམ་གཅིག་གི་ལྷག་ཙམ་ཅིག་གི་ནང་ལོགས་ལ་ཡ་ང་རང་སོ་སོ་གི་སོ་སོ་ནང་མི་དང་དེ་འདྲས་ཅིག་སྐྱོང་བསྡད་ཚུལ་རྩ་ནས་མ་རེད་བསམ་གི། ད་ངས་བལྟས་ན་རེད་བ། ད་ང་ཚོ་དངོས་གནས་ད་ཅིག་ཤུགས་རྒྱབ་བྱས་འདི་ལ་ཡ་ད་ཅིག་འགན་ཅིག་འཁྱེར་ནས། ལྷག་པར་དུ་ད་ངས་དེ་རིང་ཤུགས་ཆེ་ཡ་ཞུ་དགོས་ས་དེ་ད་ལྟའི་གི་སྤྱི་འཐུས་ནང་ལོགས་ལ་ག་འདྲ་ཆགས་སོང་ཡ། ད་ང་ཚོ་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་དེ་ག་དེ་ལ་འགན་ཅིག་འཁྱེར་གྱི་ཡོད་ན། ད་ང་ཚོ་དགེ་ལུགས་དང་ད་ས་སྐྱ་རྙིང་མ་བཀའ་བརྒྱུད་དེ་ག་ཚང་མ་འགན་ཅིག་འཁྱེར་དུས་སུ་སླེབས་ཤག་ཁ་ཅིག་གྲག་རན་ཤག་འགན་ཅིག་འཁྱེར་ནས་མར་ཅིག་གསུང་རན་ཤག་བ། དངོས་གནས་མི་ཅིག་བཏང་པ་ཡིན་ན་དངོས་གནས་ཀྱི་མི་ཅིག་མ་འོངས་པ་ལ་སྤྱི་འཐུས་ཡར་བཏང་ཡོང་དུས་ག་ལ་དངོས་གནས་སྤྱི་འཐུས་ཅིག་མི་སྤྱི་ཚོགས་ལ་ཕན་ས་རེད། བསམ་བློ་བཏང་ཤེས་ས་རེད། ཨ་ནི་བཏང་དགོས་འདུག་མ་གཏོགས་ཅིག་གིས་ཁོ་དང་ང་བྱེད་མཁན་ཅིག་དཔེ་ཡར་བཏང་བ་ཡོང་ན། འདི་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཡ་དང་དངོས་གནས་ང་ཚོ་མི་མང་ད་དུང་མར་དཔེ་ཐུར་ལ་འགྲོ་ཡ་གི་དཔེ་ཁོ་ས་ལ་མར་ལྟུང་འགྲོ་ཡ་གི་ད་ལས་ཀ་བཟོ་གི་འདུག་མ་གཏོགས་ཅིག་གིས་འདི་ཡག་པོ་གང་ཡང་མ་རེད། ང་ཚོ་བོད་པ་ཚང་མ་ལོ་ནང་པ་ཡིན་པའི་སྐད་ཆ་རེད་བ། སྐྱབས་འགྲོ་བསགས་ཀྱི་ཡོད་པའི་སྐད་ཆ་རེད་བ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་པའི་སྐད་ཆ་རེད་བ། དགེ་འདུན་ལ་སྐྱབས་བཅོལ་ཏེ་དགེ་འདུན་གྱི་རྟགས་འཛིན་པ་རྟགས་ཙམ་འཛིན་པའི་ཆ་ལུགས་ཅན་ཞིག་ལ་ཡང་ང་ཚོ་དད་པ་བྱེད་དགོས་ཀྱི་ཡོད་རེད་བ་ཡ། རྒྱལ་བ་འབྲོམ་སྟོན་པའི་གི་རས་སེར་པོ་ཅིག་མར་ཟགས་ཡོད་ན་འདི་དཔེ་གཙང་མ་བཟོས་བྱས་དབུས་ལ་བཞག་ནས་ས་གཙང་ས་ཞིག་ལ་བཞག་གི་ཡོད་ཟེར་ཅིག་ཡོད་རེད་བ། དེ་འདྲས། དེ་འདྲས་ཡིན་དུས་ད་དངོས་གནས་སྤྱི་འཐུས་ནང་ལ་མི་བཏང་སྟངས་ཅིག་གཟིགས་དང་ང་ཚོའི་དགེ་འདུན་པ་ཚོས། དངོས་གནས་ཡག་པོ་མ་རེད་རེད་བ། ད་ང་ཚོ་དགེ་འདུན་པ་མི་འདི་མ་གཏོགས་མེད་པ་རེད་བས། ད་ང་ཚོ་ལ་མི། ཡིན་མིན་ཅིག་དགེ་འདུན་པ་གཅིག་པོ་དགེ་སློང་གཅིག་པོ་བཏང་དགོས་ཀྱི་མི་འདུག་བ། ད་བཙུན་མ་མང་པོ་བཙུན་མ་ཞེ་དྲག་ཡོད་རེད་བ། བཙུན་མའི་ནང་ལ་དངོས་གནས་ཅིག་དགེ་བཤེས་དང་དགེ་བཤེས་མ་བཏང་བྱས་པས་ད་ཡག་ཐག་ཆོད་འདུག་བ། བཙུན་མ་ཕོ་མོ་འདྲ་མཉམ་ཡིན་ཟེར་བ་བཅོམ་ལྡན་འདས་ཀྱི་ཆོས་ནང་ལ་ཡ། ཨ་ནི་དགེ་ལུགས་སྤྱི་འཐུས་ནང་ལ་ཡ་དགེ་ལུགས་ཡིན་ན་ལ་ཆོས་བརྒྱུད་སྤྱི་འཐུས་ཚོ་ནང་ལ་བཙུན་མ་འདི་འདྲ་བཏང་ད། དེ་བདམས་མ་ཆོག་པ་གང་ཡང་མ་རེད་བ། དེ་དགོངས་པ་བཞེས་དགོས་འདུག་བསམ་གྱི་ད་རེད་བ། ད་ངའི་སྐད་ཆ་དེ་ཅིག་ག་སོག་རེད། ཡང་འདུག་བ་ཅིག་གི་བང་འགྲིག་པོ་བྱུང་མ་སོང་སྟེ། ཡིན་ནའི་ད་ངས་གང་ལྟར་ཞུ་དགོས་ཡ་དེ། ང་ཚོའི་སྤྱི་ཚོགས་དེ་འཐོར་བསྡད་ཤག་དངོས་གནས་ད་ལྟ་བར་དུ་ལོ་10འི་ནང་ལ་ཕྱི་མིག་ལྟ་དེ་ག་དངོས་གནས་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་འདི་འདྲའི་ཅིག་སྐུ་ལས་སྐྱོན་རྒྱུ་དེ་ལ། ད་ངས་དེ་རིང་ཁ་ཐུག་རུ་བ་ཞུས། ད་ངས་གོང་དུ་ཞུས་ཚར་ཡིན། ད་ལྟའི་ལས་ཐོག་སྲིད་སྐྱོང་གིས་རྩ་བ་ཉིད་ནས་གང་བྱས་མ་སོང་། རྦད་གཏོར་སོང་། ད་ཁོ་བི་གའི་མི་དེ་མ་ཟེར་ན་འདི་རེད། ང་ཚོ་མ་ཟེར་ད་དབུགས་ཆད་བྱས་བི་གའི་དུར་ཁྲོད་སླེབས་ནས་ངས་མི་ཞིག་རེད་བ། ཁོ་ལ་ངས་ཞེ་དྲག་ཞུ་གི་མེད། ཁྱོན་ནས་འཇོན་མ་སོང་། རྩ་བ་ཉིད་ནས་བྱས་མ་སོང་། སྐད་ཆ་ལས་ཀ་རེད་བ། འདི་གའི་ད་དངོས་གནས་ང་ཚོ་ད་མི་མང་ད་ད་རིང་སྲིད་སྐྱོང་གསར་བ་ཅིག་སླེབས་བདམས་ཡོད་དེ། དངོས་གནས་རྒྱལ་བ་རིན་པོ་ཆེ་གིས་ཅིག་ད་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བསམ་བཏང་དགོས་ཀྱི་མི་འདུག་རྒྱལ་སྤྱིའི་སྡིངས་ཆ་ང་ཚོ་ལ་འདི་བྱེད་དགོས་ཀྱི་མི་འདུག་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ག་རེ་སྐུ་ལས་བསྐྱོན་འདུག་ག་བ་སྐུ་ལས་བསྐྱོན་འདུག་ག་རེ་གནང་འདུག་འདི་ལ་ཡ་ད་ང་ཚོ་དངོས་གནས་ཤུགས་རྒྱབ་ཡོད། འདི་ལ་ཡ་ཐག་དགོས་བཟོ་དགོས་འདུག་མ་གཏོགས་ཅིག་གིས་ད་ནང་བཀྲ་མ་ཤིས་པ་ཆགས་ཏེ་ཆགས་རོགས་བྱེད་ཀྱི་འདུག་ཨ། ང་ཚོ་ད་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་སྒྲུབ་དགོས་འདུག་རེད་བ། རྒྱལ་སྤྱིའི་སྡིངས་ཆ་འཛམ་བུ་གླིང་གི་དཔོན་པོ་དེ་གིས་ཚུར་རྒྱལ་བ་རིན་པོ་ཆེ་ཞབས་གཏུག་ག་ཡོང་གི་རེད། ང་ཚོ་ཕར་འགྲོ་དགོས་མ་རེད། རེད་བ། འོ་འདི་གཅིག་དངོས་གནས་ད་དགོངས་པ་བཞེས་བྱས་དངོས་གནས་གཅིག་ད་ང་ཚོ་འདི་འདྲ་ཆ་ཚ་འུར་འུར་བྱས་རན་ཤག་གཅིག་དངོས་གནས་གཅིག་ད་སྲིད་སྐྱོང་བདམས་ཡ་ཡིན་ནའི་རེད། སྤྱི་འཐུས་བདམས་ཡ་ཡིན་ནའི་དངོས་གནས་གཅིག་མི་བསམ་བློ་ཡིན་མི་མང་གི་འགན་གཅིག་འཁྱེར་ནས་ད་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་རེད་ལབ་གི་བ་ད། གསོལ་རས་གནང་བ་དེ་བསམ་ཡས་བཏང་གི་ཡོད་ན་སྐད་རྩ་ཆེན་པོ་བརྩི་གི་ཡོད་ན་འདི་དམངས་གཙོ་ལ་འགན་གཅིག་འཁྱེར་ནས་སྤྱི་འཐུས་དང་ཨ་ནི་གྲོས་ཚོགས་ནང་ལ་སྤྱི་འཐུས་སླེབས་ཡ་དང་ཅིག་སྲིད་སྐྱོང་མི་སླེབས་ཡ་དེ་དངོས་གནས་མི་ཡག་པོ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་མཁན་ཅིག་དངོས་གནས་ཅིག་བོད་མི་གི་མི་མང་ལ་བསམ་བློ་བཏང་ཐུབ་མཁན་ཅིག་དགོས་འདུག་མ་གཏོགས་ཅིག་ཡར་སླེབས་ཅིག་མིང་བཟོ་ཡ་སོ་སོ་མིང་བཟོ་ཡ་ཨ་ནི་ཅིག་ཡར་ག་ས་ག་ལ་དཔེ་ད་བ་ནང་བཞིན་རྒྱུག་བྱས་ཨ་ནི་བེད་སྤྱོད་ནས་སྐད་ཆ་འདྲ་མི་འདྲ་18བཤད། མི་མང་དཀྲུག་ཡ་དཀྲུག་དཀྲུག་བཏང་ཡ་དེ་ང་ཚོ་ལ་དགོས་ཀྱི་མི་འདུག་ཟེར་བྱས་ངས་འདི་ཞུ་གི་ཡོད། ཨ་ནི་ངས་ད་གང་ལྟར་དེ་རིང་ངས་མཚམས་བཞག་གི་ཡིན། རིང་པོ་ཆགས་འདུག་བྱས་ན་ཡང་མ་འོངས་པ་ལ་ཡང་བཅར་ནས་ཨ་ནི་ཡང་བཀའ་སློབ་བཀའ་མོལ་ཞུ་གི་ཡིན་ཞུ་ཡ། དགོངས་དག་ཐུགས་རྗེ་ཆེ།